ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ངས་ཁྱེད་ཚོ་ག་རེ་ལབ་དགོས་བསམ་སོང་ལབ་ན་དེ་རིང་འདི་ག་རེ་ཟ། ངས་པར་ཁ་ཤས་ཤིག་མངགས་བཞག་ཡོད། འོ་འདི་ཚོ་པར་འདི་ཚོ་སླེབས་སོང་། པར་བཤུས་བཞག་རྒྱུ། འོ་འདི་སླེབས་སོང་། ཨ་ནི་ངས་ཁྱེད་ཚོ་འོ་འདི་སྟོན་དགོས་བསམ་སོང་། ད་ལྟ་བསྟན་འཛིན་མེག་སི་ཉལ་བསྡད་ཤག་ཨ་ནི་ང་མཁའ་འགྲོ་མཉམ་དུ་བསྡད་བསྡད་ཡོད་དེ། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ད་ལྟ་བསྟན་འཛིན་མེག་སི་གཉིད་སད་ན་ནི་ང་གཉིད་ཞུགས་ལ་ཡང་། འདི་ག་རེ་ཟ་བསོད་ནམས་ལེན་ག་འགྲོ་དགོས་རེད། ཨ་ནི་བསོད་ནམས་ལེན་ཞུ་བར་ལ་ང་གཉིས་འདི་པར་འདི་ཚོ་ཞིག་ལས་རྒྱུ་འདི་ཚོ་ཅིག་ལྟ་དགོས་བསམ་སོང་། ཨ་ནི་ངས་ཁྱེད་ཚོ་མཉམ་དུ་སྟོན་དགོས། ཨོ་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 ཨོ། མཁའ་འགྲོ་རེད་ད་འདི་མཁའ་འགྲོ། མཁའ་འགྲོ་གཟུགས་པོ་ཏོག་ཙམ་ཟིན་ཀྱང་ཚེ། ཨོ་པར་ཡག་པོ་བསྟན་འདུག་ད་འདི། ཡག་པོ་ཡོད་དེ་ཞུ་འདུག་ད། འདི་ང་ཚོ་འདི་ཕའི་པར་ཊི་ལ་འདི། འདི་བསོད་ནམས་ཁོ་གཉིས་རེད་ཤག་མཚམས་མཚམས་མོ་བཱའིལ་ལ་འདི་བཞག་བཞག་ན་ག་ལ་བར་ཅིག་མཐོང་གོམ་དང་ཡག་པོ་ཞིག་ད། ང་འདི་བྱས་ཚེ་ངས་མང་ཆེ་བ་ཚང་མ་བཤུས་བཞག་ཡིན་ངས། ད་དེ་ཉིན་ཆེན་ལ་པར་ཡོད་ཡག་པོ་སླེབས་ཤག་ད། མོ་བཱའིལ་ག་ཅིག་པར་ད་འདི་ཚང་མ། ཡོད་ཡག་པོ་ཐེ་ཤག་འདུག་པར། ཉིན་ཆེན་ལ་མཁའ་འགྲོ། བསྟན་འཛིན་མེག་སི་ཁོ་གཉིས། འདི་ངའི་ཅིག་མོ་བཱའིལ་ག་ཅིག་སི་ཀི་རིན་རེད་ད། ཉིན་ཆེན་ད་འདི། འདི་ཁོ་གཉིས་ས་དེ་ཤི་དེ། རྩེད་མོ་རྩེ་ཅི། ཅི་ལ། ང་ཚོ་ཌི་སི་ནི་ལེན་ཌི་འགྲོ་རྒྱུ། ང་ཚོ་པི་རིན་སེ་སི། ཨོ་ཁོ་ཚོ་ང་ཚོ་བུ་ཕྲུག་དེ་ཤི། པར་རྒྱག་རྩེ་ང་ཤ་ཡོད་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 རྒྱག་རྩེ་ད་ད། འདི། བསོད་ནམས་ང་གཉིས་ཉི་མ། པར་འདི་ནི་འདི་འདི་ཆེ་ཆུང་འདྲ་བོ་མི་འདུག་འདུག་མ་འདྲ་བོ་འདྲ་རེད་ཤག་བསོད་ནམས་དང་མ་མོ། བསོད་ནམས་གུ་རི། བསོད་ནམས་བེ་བི། ཨོའི་མ་མོ་ལའོ་མར་དང་། འདི་ངའི་ཅི་ཨ་མ། འདི་འདི་ཨ་སྨན་ཁང་བུ་ལ་ད། ཨོ་མོ་ཚེ་རིང་། ཁ་ཚིག་ནས་སྤུ་གུ་ཚང་མ་ནད་དེ་ནག་ཆམ་པ་རྒྱག་དེ་ད། ཨ་ནི། ན་ཆུ་འགྲོ་ལེ་ད་ཁོ་གཉིས། བླ་མ་གིས་ཅི་དེ་ཞིག་བས་ཐོག་ར། མཁའ་འགྲོ་བ་གཉིས། འདི་ཉི་མ་བསོད་ནམས་སུ་ཚང་མ་བཟོ་འགྲོ་དུས། ད་མཁའ་འགྲོ་ཚང་མ་ལེན་ཏེ་ཤི། ག་ལེ་ག་ལེ་ཆེ་ཨ་ཀྱི་མ་ཚང་མ་ཚང་། སྙིང་རྗེ་ལ་འདི་སྙིང་རྗེ་ལ། པར་ཡོད་ཡག་པོ་སླེབས་འདུག་ངས་འདི་པར་འདི་ཚང་མ་འདི་འདི་ང་ཚོ་ཅི་འདི་ག་རེ་ཟ་ཁང་པ་ལ་འདྲ་བཞག་དགོས་བསམ་སོང་། ཡག་པོ་སླེབས་ཤག་སའུ་ཐི་ལ་ང་ཚོ་ཨ་སུ་ཅིག་བུ་མཉམ་དུ། སྙིང་རྗེ་ལ་པར་ཡོད་ཡག་པོ་ཐེ་ཤག་འདུག་ད། ཚང་མ་མོ་བཱའིལ་ལ་ཅིག་པར་ད་དེ། དངོས་གནས་ཡག་པོ་ཐེ་ཤག་འདུག་པར་ད། ནི། ང་གཅིག་པུ་དེ་ཁོ་ཚོ་གསུམ་མཉམ་དུ་ཚུར་ལོག་སླེབས་ཏེ། ཁོ་གཉིས་རྩེད་མོ་རྩེ་དེ་ང་དེ་མོ་མཉམ་དུ་དེ། དེ་ང་ཚོ་སུའི་མིང་ལ་འགྲོ་དེ། དུ་མོ་དེ་དུ་མོ་དེ་དུ་མོ། སྙིང་རྗེ་ལ་པར་ཚང་མ་ཡོད་སྙིང་རྗེ་འདུག་ད། ཨོའི་ང་ཚོ་པི་རིན་སེ་སི། ཨ་ད་མ་མོ་བསྟན་ད། བསོད་ནམས་དེ་སློབ་གྲྭ་ཉི་མ་དང་པོ་འདི་ལ། ཁོ་ཞྭ་མོ་འདི་ལག་བཏགས་མ་རེད་དེ། ཀི་ལཱ་སི་རུམ་ལ་དེ། བསོད་ནམས་དང་པི་རིན་སེ་སི་ང་ཚོ། བསྟན་འཛིན་མེག་སི་ག་འདྲ་རྩེད་མོ་རྩེ་འདུག་ལ་ལ་མོ་ཁྱི་དེ་ཤི་དེ། ཁྱོད་སྤུ་སེད་བུ་ལ་བླུགས་ཤ་འདུག་དེ། དེ། སྤུ་སེད་བུ་ལ་བླུགས་ཤ་འདུག་ཨོའི། ཉི་མ་སྤུ་མེད་དེ། ད་པར་ཨིན་དྲ་ཐེངས་མ་གཉིས་གཉིས་ཤིག་འདུག་ག་རེ། པར་འོད་མང་པོ་བཤུས་ཤག་ད་ད་ཇེ་ཡག་རྩེ་འདུག་ད་དེ། དེ་ཉི་མ་འདི་བསོད་ནམས་པྲེག་ནེན་ཊི་འདི། ཨོའི། བསོད་ནམས། བསོད་ནམས་བེ་བི། བསོད་ནམས་བེ་བི། ད་ཚང་མ་བལྟས་ན་རྒྱག་རྩེ་ཡོད་ས་རེད་ད་ང་ནི། ཁྱེད་ཚོ་ལ་དེ། ཀུ་ཅི་ཀུ་ཅི་ཀུ་ཅི་འདྲ་མ་རྒྱག་འདི། ཅི་ཅག་ཤ་སི་མཁའ་འགྲོ་ཚོ། དུམ་པ་དང་དུམ་པ། དུམ་པ་ན་ནབ་ཏུ་དང་། ནབ་ཏུ་དང་། ད་ ཅུ་ཅུ་ཅུ་ངས་འདི་པར་འདི་བཅག་སོང་། སྐུ་མཁྱེན། མཁའ་འགྲོ་མཁའ་འགྲོ་སྐུ་མཁྱེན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 ་མ་མ་འདྲེ། མ་བཅག་ལོ་སྐུ་མཁྱེན། No, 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 no. དེ་མ་མ་འདི་སྤྲད་འོ་དེ། འདི་སྤྲད་འོ་དེ། འདི་སྤྲད་འོ་དེ། འདི་ཅོ་ལི་སྤྲད་འོ། འོ་འདི་པར་ཐུང་ས་པར་འདི་ག་ས་འཇུག་ཆ་ད་འདི་ཚང་མ་ཡོད་ཡག་པོ་ཐེ་འདུག་ད་ཚང་མ་མོ་བལ་ག་ཅི་པར་རྐྱང་ད་ཡག་པོ་ཡོད་ཐེ་ཤོད་འདུག་ངས་ཁྱོད་ང་གཉིས་ཆང་ས་ཉིན་མོ་ལ། འོ་འདི་ད་པར་ཡོད་ཡག་པོ་ཐེ་ཤོད་འདུག་པར་ད་དཔེ་དགའ་སོང་འོ་ད། ད་ང་གཉིས་ཏིས་དེ་ནས་ཨ་ནི་ཅོ་ཅོ་གཉིས་སེ་ཨ་ནི་ང་གཉིས་ཨ་ཅི་ལེན་གོ་འདུག་ན་ཏུ་ཏ་ཨོ་མོ། ན་ཏུ་ཏ། ཨོ། ཡིན་ཅེ་ནད་པ་ཆ་དེ་ཤི། ཉེ་རོགས་ཅེ་མོ་ད། ཨོ་ངས་ཚོན་ཚོ་ལ་དེ་ཁ་ས་འདི་ལ་ཡ་ཐམ་པ་ཅེ་ཤ་པར་དེ་ཁ་ས་ད་ད་དེ་Free Prints། Free Prints ལ་འོན་འདི་ནི་པི་རིན་ཊི་བྱེད་རྒྱུ་རེད། དེ་ནི་མོ་བལ་ནི་བྱེད་རྒྱུ་རེད་ཚང་མ། ཨ་ནི་མོ་བལ་ནི་ཁ་ས་ཟླ་བ་གཅིག་བུ་ལ་པར་30་འགྲོ་ཨོ་ཕར་འདུག་བསམས། ངས་འདི་པར་མང་པོ་ཞུ་ཡ་ཡོད་འོན་དེ་བྱས་ཙང་པར་མང་པོ་འགྲོ་ཅིག་ཞུ་ཡིན། ཨ་ནི་འདི་ཚང་མ་པར་ག་ཚོད་འདུག་200་འགྲོ་ཞིག་འདུག་200་འགྲོ་ཞིག་ལ་ཨ་ནི་སྒོར་མོ་20་འགྲོ་ཞིག་ལེན་སོང་བསམས། 20་འགྲོ་ཨ་ནི་བཏང་ལ། བཏང་ལ་སྒོར་མོ་ག་ཚོད་འདུག་བདུན་བརྒྱད་འགྲོ་ཞིག་རེད་འདུག་བསམས། ཨོ་ཨེ་འདྲ་འགྲོ་རེད་ཤག་འདི་ཡག་མདོག་མདོག་འདུག་ཀོ་ལི་ཊི་དང་ཚང་མ་ཡོད་ཡག་པོ་འདུག་དེ། པར་ག་ཅི་དེ། ཚོད་ད་ཅོ་ཅོ། ཨོ་འདི་རེད་ཤག་ཨོ་འདི་ཨེ་འདྲ་འགྲོ་ཞིག་རེད་ང་ལ། ཡིན་རེད་ཨ་མ་ཛོན་ལ་ཉོས་ཡིན་པ། འདི་ལ་འདི་ག་ས་ABCD་བྱས་རེད། འདི་རེད་འདི་གང་ལ་སྦྱར། ཚེ་རིང་། ཨིན་ཌེས་ཆེ། ཨིན་ཌེས་པ་གང་ལ་མཉམ་དུ་ཁོ་གཉིས་ཀི་ལིབ་ཆེར། ཨ་ནི་ཕྱིན་ཤེར་ཏེ། ཁྱོད་རི་ཛལ་སྟོན་གོ་ཨ་ཤུག་ལ། ཨ་ད་ཁོ་གཉིས་སེ་སྟ། འདི་ཤི་ཏིས། རྒྱབ་ལོགས་ལ་འདི་ཁ་ས་སེལ་ཊེབ་འགྲོ་ཞུ་རེད། འོ་འདི་གས་ནི་སྦྱར་བཞག་ན་ནི་ཁོ་ཡོད་ཤུགས་ཆེན་པོ་སྦྱར་བསྡད་འདུག་ཨ་ནི་མ་བཙའ་གི་མ་རེད་དེ། ཕེ་མི་ལི་ལ་ནི་བྲིས་ཤོག་ད་དེ་ངས་དེ་པར་བཞག་འོ་དེ་ལ། དེ། ཨ་ནི་པར་མང་པོ། ད་ངས་དེ་ལ་པར་བདམས་བསྡད་ཡོད་པར། པར་མང་པོ་བདམས་བསྡད་ད་ད་དོ་ལ། ཁོ་བྱེད་ཡིན་པས་ལ་ད་བྱེད་ཡིན་མེད་ས། ཁོ་བྱེད་ཐུབ་མི་འདུག་འདི་ལ་ནེམ་ཐུབ་མི་འདུག་དེ་བྱས་ཙང་། ད་པར་ག་འདི་ཤོག་དེ་ལ་པ་པ་ཅིག་མགོ་གཏུབ་བྱ། ད་འདི་ཐུང་མ་སོང་། དང་པོ་ནི་ཁོ་ཚོ་འདི་ཁ་ས་པར་མ་ཞུ་ངེས་ལ་ཏིས་བཟོ་བཅོས་བྱ་ཡ་འདུག་ཡོ། ཏིས་གང་ལ་འཐེན་ཤ་ན་ཏག་ཏག་ཁོ་མགོ་གཏུབ་བྱ་འདུག་མ་མོ་དང་པ་པ་འདི་ད་ཤ་འོ་ཁྱེར་འདུག་བྱེ་མ་སྤོ་བོ་གསུམ་མཉམ་དུ་ཁྲིད་འགྲོ་ཡ་ར། དེ་གངས་རི་ལ། འདི་ཤ་ཨ་ཅག་འདི་ཤ་བ། Prince and the Princess ཨ་ཅག་ནི། ཨོ་པི་སིན་ལ་འགྲོ་རྒྱུ་དྲན་པ་སུ་དེ། བསོད་ནམས་དང་གཉིས་པི་ཅི་ལ་ཡོད་རྒྱུ། པར་རེ་འདྲ་ལྟ་ར་དེས་མ་འདྲ་བ་འགྲོ་ཞིག་འདུག་མོ་བལ་ལ་ལྟ་ར། འདྲ་བོ་མི་འདུག་དེས། བསོད་ནམས་མིག་ལ་འདི་ག་ས་དུག་འདྲ་ཡིན་སོ་རྒྱ་ཆེ་མིག་ཅིག་བཏང་འདུག་པར་གྲིབ་ཤེས་ཡིན་འདྲ། ཨ་ནི་པར་རིང་པོ་ཡིན་འདྲ། མ་འདྲ་ཡིན་འདྲ་མི་འདུག་ད། འདི་མ་མ་རེད་ལ་སྟེ། ཨ་ནི་ང་ཚོ་གུ་རི་ཤ་བ་ཀི་ར་དེ། གུ་རི། འགྲོ་དེ། ཨ་དེ་ཆུ་བ་ཀུན་ཏུ་དེ་ཤ་བ་ཀི་ར་དེ། གེགས་ཚེ་ཐུ་ཐུ་ནི། ག་འདི་ཅོས་ཅོས་མེད་ཨ་ཁུ་མི་འདུག་པར་མང་དྲགས་ནི། པར་གཅིག་གཉིས་འགྲོ་ཡིན་ན་དེ་སེ་ཅོས་འགྲོ་ཤུགས་ཆེ་བ་མ་ར། ཨོ་སྙིང་རྗེ་ལ་དེ། མཁའ་འགྲོ་ཚེ་དེ། དེ། དེ་ཅི་རེད་ད་བེ་བི། མཁའ་འགྲོ་བེ་བི། ཨོ་བེ་དེ་གཅིག་པ། ཨོ་ནི་ང་ཚོ་བི་ཆི་ལ་རྒྱུ། མཁའ་འགྲོ་དེ་དེ་པྲེག་ནེན་ཊི་རེད་ད། འདི་ཉི་མ་དང་པོ་བསོད་ནམས་ལོ་3་ག་ཅི་སློབ་གྲྭ་འགྲོ་དེ་ཡོད། ཧ་ལ་ལ་ད་first time འདི་ཚོ་མང་པོ་བྱ་དགོས་ཀྱི་ར། བསྟན་འཛིན་མེག་སྙེ་མོ་ཁྱི་ཤ་མང་པོ་འདུག་འདུག་ད་ནས་ག་ལེ་ལེ་རྒྱག་དགོས་དེ་ལ་ང་བཞག་ཨུ་ཤི་ཨུ་ཤི། འདི་ཚང་མ་ལ་འགྲིག་སོང་། ཁ་ཤས་ཅོ་ཅོ་འདྲ་ཆགས་སོང་ད། ཁོའི་གཅིག་མ་ཚ་ཆགས་སོང་རང་ཆགས་ཤ་ཡིན། འདི་སྙིང་རྗེ་ད་དེ། ད་ནི་ང་ཚོ་ལོ་བཞི་ལྔ་བའི་རྗེས་མེ་མོ་རི་རྐྱང་རུ་ད། ཨེ་འདྲ་ད་རང་ཉིད་ཅོ་འགྲོ་ཞིག་ཏུ་མ་ལོ་ཨེ་འདྲ་མང་པོ་འགྲོ་འདུག་བསམ་གི་འདུག་ད། ལོ་ཨ་ཙི་འགྲོ་ད་ལོ་བཞི་ལྔ་ལ་ལ།